ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བའི་གནས་ཚུལ་སོགས་ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། རྒྱལ་སྤྱིའི་ནང་དུ་མི་འབོར་མང་ཤོས་ཀྱི་ཁོངས་སུ་རྒྱ་ནག་དེ་ཚུད་བཞིན་པ་དེ་ལྟར་དུ། རྒྱ་ནག་ནང་རྒྱལ་སྤྱིའི་དྲ་ལམ་ཁག་བཀག་སྡོམ་བྱེད་བཞིན་པ་ལ་མ་བརྟེན་པར། རྒྱ་ནག་གི་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་མི་འབོར་དེ་ཇེ་མང་དུ་འགྲོ་བཞིན་པ་རེད་འདུག་རྒྱ་ནག་ལ་ཡོངས་གྲགས་ཀྱི་མི་འབོར་དུང་ཕྱུར་14་ཙམ་ངོས་འཛིན་བྱེད་བཞིན་པ་དེ་ལྟར། རྒྱ་ནག་གི་འབྲེལ་མཐུད་དྲ་ལམ་བརྡ་འཕྲིན་ལྟེ་གནས་ཟེར་བ་གིས་ཞིབ་འཇུག་གི་སྙན་ཐོ་སྤེལ་ཏེ། ད་ལོའི་སྤྱི་ཟླ་6་པ་གི་བར་དུ་རྒྱ་ནག་ནང་དྲ་རྒྱ་བེད་སྤྱོད་གཏོང་མཁན་མི་གྲངས་དུང་ཕྱུར་8་ལས་བརྒལ་བ་དང་། འདི་ནི་རྒྱ་ནག་གི་མི་འབོར་ཁྱོན་ཡོངས་ལས་བརྒྱ་ཆ་57.7་ཡིན་པ་རེད་འདུག་རྒྱ་ནག་ནང་དྲ་ལམ་བེད་སྤྱོད་གཏོང་མཁན་ཚོས་གཙོ་བོ་དངུལ་ཁང་དང་འགྲུལ་བཞུད་ཀྱི་འཛིན་བྱང་ཉོ་རྒྱུ། བརྙན་པར་ཐུང་གྲས་ལྟ་བར་བེད་སྤྱོད་གཏོང་བཞིན་པ་རེད་འདུག་ཡིན་ན་ཡང་སྔར་ལྟར་རྒྱ་ནག་གི་དྲ་དམངས་ལ་རྒྱལ་སྤྱིའི་དྲ་ལམ་ཁག་བཀག་སྡོམ་བྱས་ཡོད་པ་རེད། ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་བའི་སྐབས་དེ་དུས། བོད་ཁུལ་ས་གནས་སོ་སོ་ལ་རིམ་བཞིན་བྱུང་བའི་ཞི་རྒོལ་ཆེན་མོ་དང་འབྲེལ་བའི་བརྙན་དང་པར། སྒྲ། ཡིག་ཆ་སོགས་ཞིབ་ཅིང་རྒྱས་པ་ཡར་འཇུག་ཕྱོགས་བསྒྲིགས་བྱས་ཡོད་སའི་དྲ་ཚིགས་ཤིག་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིས་ངོ་སྤྲོད་བྱས་པ་ལྟར་ན། ཕྱི་ལོ་2008་ཀྱི་ལོ་ལ་བོད་མི་ཚོའི་ལོ་རྒྱུས་རང་བཞིན་གྱི་ངོ་རྒོལ་ཆེན་མོ་དེར་ཕུལ་བའི་བརྡ་འཕྲིན་གྱི་ཡིག་མཛོད་ཅིག་ཡིན་པ་རེད་འདུག་ལྷ་ས་དང་པེ་ཅིང་། ལན་གྲུ། བླ་བྲང་། གསེར་རྟ། འབར་ཁམས། རྭ་རྒྱ། བྲག་འགོ། རེབ་གོང་། དར་རྩེ་མདོ། འབོ་ར། ལྷ་སྒང་། རྩི་གོར་ཐང་། གཅིག་སྒྲིལ། རྨ་ཆུ་དང་སྟོང་སྐོར། བདེ་ཆེན་སོགས་ས་གནས་སོ་སོའི་ཡིག་མཛོད་འདི་དག་གི་ནང་དུ་བརྙན་མཛོད་དང་པར་མཛོད། སྒྲ་མཛོད། ཡིག་མཛོད་བཅས་ལས། བརྙན་མཛོད་ལ་བལྟས་ན་ས་ཆ་གང་ནས་སུས་ཇི་ལྟར་ངོ་རྒོལ་བྱས་པའི་བརྙན་རྣམས་ངོ་སྤྲོད་ཀྱིས་རིམ་པས་ཡོད་པ་དང་། དེ་ནས་པར་མཛོད་ཀྱི་ནང་དུ་བོད་ཀྱི་ས་ཁུལ་སོ་སོའི་ངོ་རྒོལ་རིམ་པའི་པར་རྣམས་ཕྱོགས་བསྒྲིགས་བྱས་འདུག་ཡང་སྒྲ་ཡིན་ན་ཡང་དེ་བཞིན་རེད་འདུག་བརྡ་འཕྲིན་ཡིག་མཛོད་འདི་ནི་དོན་དང་མཐུན་པའི་ཞི་རྒོལ་གྱི་མཛོད་ཁང་ཆེན་མོ་ཞིག་ལྟར། བོད་མི་ཚོས་2008་ལོའི་བོད་ཁུལ་ཁྱོན་ཡོངས་ནས་དགེ་འདུན་པ་དང་བཙུན་མ། རོང་འབྲོག་མང་ཚོགས། དགེ་རྒན་དང་སློབ་མ། ལས་བྱེད་པ་ལ་སོགས་པའི་སེར་སྐྱ་རྒན་གཞོན་ཕོ་མོ་དབྱེར་མེད་ཀྱིས་ཞི་རྒོལ་རྔམ་སྟོན་ཁྲོམ་སྐོར་ལ་ཞུགས་ཏེ། བརྗེད་པར་དཀའ་བའི་ལོ་དུས་དེ་རྗེས་དྲན་བྱས་འདུག་འདི་ནི་ཕལ་ཆེར་དྲ་ལམ་གྱི་ཞི་རྒོལ་ཆེན་མོའི་ཡིག་མཛོད་ཆེ་ཤོས་དང་རྒྱུ་ཆ་མང་ཤོས་དེ་རེད་འདུག་ད་ལོ་ནི་བོད་ནང་དུ་ཞི་རྒོལ་ཆེན་མོ་བྱུང་སྟེ་མི་ལོ་10་འཁོར་བའི་ལོ་དུས་ཁྱད་པར་ཅན་ཞིག་ཡིན་ལ། ལོ་འདི་ནི་འཐབ་རྩོད་རྒྱུན་མཐུད་པའི་མི་རིགས་ཤིག་ལ་མཚོན་ན་ཧ་ཅང་གལ་ཆེན་པོ་ཡིན་པས། ལོ་འདིར་བཙན་བྱོལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁ་ཤས་ཀྱིས་ཀྱང་སྤྱི་ཟླ་3་པའི་ནང་ཞི་རྒོལ་ཆེན་མོ་བྱུང་སྟེ་ལོ་ངོ་10་འཁོར་བའི་རྗེས་དྲན་གྱི་ལས་འགུལ་ཉིན་གཅིག་གཉིས་རེ་ལ་སྤེལ་མྱོང་བ་མཐོང་རྒྱུ་ཡོད་པ་དེ་ལྟར། རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གིས་ཀྱང་ཞི་རྒོལ་བྱུང་སྟེ་ལོ་ངོ་10་འཁོར་བ་དེ་ལ་བོད་མིའི་ཞུམ་མེད་ཀྱི་སྙིང་སྟོབས་ལ་ལེགས་སྐྱེས་ཞེས་པའི་བརྙན་པར་སྐར་མ་2་ཅན་ཞིག་དྲ་ལམ་དུ་དབྱིན་སྐད་དང་བོད་སྐད་གཉིས་ཀྱི་ཐོག་ནས་འགྲེམས་སྤེལ་བྱས་སོང་། མཚམས་འདི་ནས་ང་ཚོས་རྗེས་དྲན་བོད་སྐད་ཀྱི་བརྙན་པར་དེ་ལ་མཉམ་དུ་ལྟ། སྤྱི་ལོ་2008་དེ་བོད་ཀྱི་ལོ་རྒྱུས་ཀྱི་དཀྱོག་མཚམས་གལ་ཆེན་ཞིག་ཆགས་ཡོད། མི་མང་པོས་བོད་ཀྱི་འཐབ་རྩོད་མཇུག་རྫོགས་པ་རེད་ལ། རང་དབང་གི་གྱེན་ལངས་ཤིག་ནམ་ཡང་འབྱུང་གི་མ་རེད་ཟེར་གྱི་ཡོད། འོན་ཀྱང་། སྤྱི་ལོ་2008་ལོའི་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སར། དགེ་འདུན་པ་ཚོས་དཔའ་བོའི་ཁྲོམ་གཞུང་ཐོག་ཐོན་ནས་རྒྱ་གཞུང་ལ་ངོ་རྒོལ་བྱས་པ་རེད་ལ། ལྷག་པར་དུ། ཚེས་14་ཉིན་བོད་ཀྱི་ཆོལ་ཁ་གསུམ་གྱི་གྲྭ་པ་དང་། བཙུན་མ། ཞིང་པ། སློབ་ཕྲུག་དགེ་རྒན། ཕྲུ་གུ། ཕ་མ། གྲོགས་པོ་སོགས་སོ་སོའི་ས་ཁུལ་གྱི་ཁྲོམ་གཞུང་ལ་ཐོན་ཏེ་རྒྱ་གཞུང་ལ་ངོ་རྒོལ་བྱས་ཡོད། རང་དབང་གི་ཆེད་དུ་བོད་མི་ཚོས་རྡོག་རྩ་གཅིག་ཏུ་སྒྲིལ། དྲང་བདེན་གྱི་ཆེད་དུ་ཁོ་ཚོས་དཔའ་ངར་ཞུམ་མེད་ཀྱི་སྒོ་ནས་རང་དབང་གི་འབོད་སྒྲ་ཤུགས་ཆེར་བསྒྲགས། ད་དུང་ཁོ་ཚོས་རང་གི་མགོ་བོ་ཡར་མཐོན་པོར་བཏེགས་ཤིང་། བོད་ཀྱི་རྒྱལ་དར་མཁའ་དབྱིངས་སུ་མཐོན་པོར་བསྒྲེངས་ཏེ། རྒྱ་གཞུང་གིས་རྩ་མེད་བཟོ་ཐབས་བྱས་པའི་ལོ་རྒྱུས་ཐོག་གི་བོད་ཀྱི་ས་ཁྲ་དེ་བསྐྱར་དུ་བྲིས་པ་དང་། ལོ་ངོ་བརྒྱ་ཕྲག་ལ་རྒྱུན་གནས་ཐུབ་པའི་འཐབ་རྩོད་ཀྱི་མེ་ཕུང་བསྐྱར་དུ་སྒྲོན་སོང་། དེ་རིང་ལོ་ངོ་10འི་རྗེས་སུ། ང་ཚོས་སྐད་གསེང་མཐོན་པོའི་སྒོ་ནས་སྔར་བཞིན་མཐུན་སྒྲིལ་དང་སྟོབས་ཤུགས་ཀྱི་ཁྲོད་དུ་མུ་མཐུད་མདུན་སྐྱོད་བྱེད་བཞིན་ཡོད་ཅེས་འབོད་སྒྲ་བསྒྲགས་ངེས་ཡིན། བོད་ལ་རང་དབང་མ་ཐོབ་བར་དུ། ང་ཚོས་བོད་ཀྱི་རྩ་དོན་ནམ་ཡང་བརྗེད་མི་སྲིད་ལ། ང་ཚོས་བོད་ཀྱི་རྩ་དོན་ནམ་ཡང་བློས་གཏོང་བྱེད་མི་སྲིད། དེ་ནས་ཡང་རྒྱ་ཡིག་གསར་ཁང་མིན་ཀྲུའུ་ཀྲུང་གོའམ་རྒྱ་ནག་གི་དམངས་གཙོ་ཞེས་པ་འདིའི་ནང་དུ། བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ཕྱི་ལོ་2008་ལོར་བོད་མིས་ངོ་རྒོལ་བྱས་ཏེ་ལོ་10་འཁོར་བ་ཞེས་པའི་བརྗོད་གཞིའི་ཐོག་ཏུ། ཞི་རྒོལ་ཆེན་མོ་ལ་བསྐྱར་ཞིབ་ཀྱི་རྩོམ་ཡིག་ལེའུ་དང་པོ་དེ་སྤེལ་སོང་། སངས་རྒྱས་སྐྱབས་ལགས་ཀྱིས་བྲིས་པའི་ཞི་རྒོལ་ཆེན་མོའི་རྗེས་དྲན་གྱི་ཉམས་ཞིབ་རྩོམ་ཡིག་དང་པོ་དེའི་ནང་། སྤྱི་ལོ་2008ལོའི་སྤྱི་ཟླ་3པའི་ཚེས་10ནས་ཚེས་14བར་གྱི་ཞི་རྒོལ་གྱི་རྣམ་པ་དང་དོན་རྐྱེན་རྣམས་ཐེར་འདོན་བྱས་འདུག་སངས་རྒྱས་སྐྱབས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་སྡེ་ཁག་གི་འགན་འཛིན་ཟུར་པ་ཡིན་ལ། ད་ལྟ་ཡུ་རོབ་ཏུ་གནས་སྡོད་ཀྱིས་རང་དབང་གིས་བོད་གནས་ཉམས་ཞིབ་ཀྱི་ཕྱག་ལས་གནང་མཁན་ཞིག་རེད། སངས་རྒྱས་སྐྱབས་ལགས་ཀྱིས་བོད་ནང་དུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་སྟེ་ལོ་ངོ་10འཁོར་བ་འདི་ལ་མི་སྒེར་བའི་ཐོག་ནས་རྗེས་དྲན་ཞུ་དགོས་དོན་གྱི་ཐད་ནས་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། དོན་དམ་པའི་བྱས་ན་ད་ང་ཚོའི་བོད་ནང་ལོགས་ཀྱི་བོད་མིའི་གི་མགྲིན་ཚབ་པ་ཡིན་ཟེར་དགོས་རེད། རྒྱ་ཆེའི་མི་མང་གི་སྐུ་ཚབ་ཡིན་ཟེར་དགོས་རེད། དེ་ད་རབ་ཡིན་ན་ཆུ་ཚོད་24ལ་དྲན་དགོས་ཡ་དེ་འདྲ་རེད། ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ། གཞུང་འབྲེལ་གྱི་ཚོགས་པ་ཡིན་ན་འདྲ། དེ་ཚོ་གི་ཅིག་ལོ་རེ་རེ་གི་ནང་ལོགས་ནས་འཆར་གཞི་ད་ཕྱག་ལས་གནང་སྟངས་ཀྱི་འཆར་གཞི་བཟོ་དུས་སྒང་ལ་དེ་འདྲ་གི་ཅིག་རྗེས་དྲན་བྱེད་ཡ་དང་དྲན་སྐུལ་བྱེད་ཡ་དང་། ཡང་ན་དེ་འགྲེལ་བཤད་རྒྱག་ཡ་དང་། དེ་ཡིན་གཅིག་མིན་གཉིས་ཀ་ནས་མཛད་སྒོ་ཟིག་སྤེལ་རེས་ཅིག་དེ་ཅིག་མི་མང་ཟིག་ཅིག་འཛོམས་ནས་དེ་མོ་ཟིག་མ་ཡིན་པ་ཅིག་དེ་ལ་ག་རེ་ཟེར་དགོས་རེད། ཡིག་ཆ་མང་པོ་ཟིག་གི་སྐབས་དེར་ད་ཚོ་ཁ་སྐོང་མ་ཐུབ་ཡ་གི་གནས་ཚུལ་མང་པོ་ཅིག་ཁ་སྐོང་ནས། ཨ་ནི་དོན་རྐྱེན་དེའི་གི་གནད་འགག་ཡོད་ཡ་གི་གནད་དོན་མང་པོ་ཞིག་གསལ་བོ་བཟོ་ཐུབ་ཡ་དང་། བོད་རང་གི་འགྲེལ་བཤད་དང་། སྐབས་དེར་ད་ཚོ་དངོས་ཡོད་གནས་ཚུལ་གྱི་འགྲེལ་བཤད་དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་མི་སྒེར་ལ་སོགས་པ་ཚང་མ་གི་དེ་ཅིག་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཡང་སངས་རྒྱས་སྐྱབས་ལགས་ཀྱིས་རང་ཉིད་མི་སྒེར་བ་ཉམས་ཞིབ་པ་ཞིག་གི་ངོས་ནས་ད་དུང་ཡིན་ན་ཡང་མི་གཅིག་གི་ནུས་པ་ལ་ཚད་བཀག་ཡོད་པ་དེ་ལྟར་ན་ཡང་། གལ་ཏེ་རྒྱ་རིགས་ཚོའི་ནང་དུ་དྲ་ལམ་དུ་ཞི་རྒོལ་ཆེན་མོའི་སྐོར་ལ་ལྟ་མཁན་ཡོད་པ་ཡིན་ན། རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ཡིག་ཆ་ཁོ་ན་མ་ཡིན་པར། བོད་པའི་ཕྱོགས་ཀྱི་བདེན་པ་དང་གསལ་བཤད་ཀྱི་ཡིག་ཆ་མཁོ་སྤྲོད་བྱ་རྒྱུ་དེ་ཡིན་ན་ཡང་གལ་ཆེན་པོ་ཡིན་པས། རྒྱ་ཡིག་གི་ལམ་ནས་ཉམས་ཞིབ་རྩོམ་ཡིག་བྲིས་པའི་སྐོར་ནས་དྲ་སྣང་གི་བོད་ལ་བསྐྱར་དུ་ངོ་སྤྲོད་འདི་ལྟར་གནང་སོང་། རྒྱ་ཡིག་གི་འཇིག་རྟེན་དེ་ལ་རྒྱ་ནག་གཞུང་གི་ཁྱབ་བསྒྲགས་དེ་འདྲ་མ་ཡིན་པ། དཔེར་ན་ད་རྒྱ་ནག་གཞུང་གིས་དོན་རྐྱེན་དེ་ཚོ་ད་ཁོ་ཚོ་ཅིག་པའེ་ཏོ་ཟེར་ཡ་དང་དེ་འདྲ་གི་དྲ་རྒྱ་སྒང་བཞག་བཞག་དེ་སྒང་ལ་ག་དུས་ན་དེ་ཡོད་རེད། དོན་རྐྱེན་དེ་འཚོལ་མཁན་ཅིག་གིས་དེ་འཚོལ་དུས་སྒང་ལ་ཁོ་རྒྱ་ནག་གཞུང་གི་དེ་ལམ་སང་རྒྱ་ནག་གཞུང་གི་དེ་ཐོན་འདུག་རེད། དེ་འདྲའི་སྒང་ལ་ང་ཚོ་གི་ཁ་གཏད་དེ་རྒྱ་རེད། ཨ་ནི་རྒྱ་ནག་གཞུང་གི་འཁྱོག་བརྗོད་བྱེད་ཡ་དང་རྒྱ་ནག་གཞུང་གི་རྒྱ་ནག་མི་མང་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་ཚང་མ་རྒྱ་ཡིག་རང་ནང་ན་འགྲེལ་བཤད་རྒྱག་དགོས་རེད། དེ་འདྲའི་སྒང་ལ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཟེར་ན་འདྲ། ཕྱི་ལོགས་ནང་ལ་བོད་པ་དེ་ཚོ་གི་དབྱིན་ཇི་གི་འཇིག་རྟེན་དང་དེ་ཚོ་ལ་ཧང་སང་ཡང་འགྲེལ་བཤད་བརྡ་འདྲ་བོ་ཐོབ་དགོས་རེད། ད་དཀའ་ངལ་ཆེ་ཤོས་དེ་ག་བ་ལྷག་འདུག་རེད་ཟེར་ན། ད་རྒྱ་གི་སྤྱི་ཚོགས་དང་རྒྱ་ཡིག་གི་འཇིག་རྟེན་དེ་ལ་འགྲེལ་བཤད་རྒྱག་ཡ་ཧང་སང་ཡང་ཉུང་ཉུང་རེད། དེ་འདྲའི་སྒང་ལ་ད་ངེད་ཀྱིས་འགྲེལ་བཤད་རྒྱག་ཡ་དེ་རྒྱ་ཡིག་ཤེས་མཁན་དང་རྒྱ་ཡིག་གི་འཇིག་རྟེན་དེ་ལ་ཨ་ནི་2008དེ་ལོ་10འཁོར་ནོ་གི་རྗེས་ནས་ཨ་ནི་ཡིག་ཆ་དང་ཁུངས་བཙན་པོ་གི་ཡིག་ཆ་རག་ཡ་དང་ཨ་ནི་དེའི་གི་འགྲེལ་བཤད་རྒྱག་ཐུབ་ཡ་དེ་ཚོ་གི་ཕར་འགྲེལ་བཤད་རྒྱག་དགོས་ཡ་དེ་ཏག་ཏག་ངའི་འགན་ཅིག་རེད་ཟེར་ནས་ཨ་ནི་ངས་རྒྱ་ཡིག་ནང་འབྲི་གི་ཡོད་རེད་བ། གོང་ནས་སངས་རྒྱས་སྐྱབས་ལགས་ཀྱིས་གསུངས་པ་ལྟར་དུ། སྤྱི་ཚོགས་ཀྱི་སྒོ་སོ་སོར་ཡོད་པའི་མི་སྒེར་བ་དང་གཞུང་དང་ཚོགས་པ་སྒྲིག་འཛུགས་སུ་ཡིན་ན་ཡང་། རྣམ་པ་དང་བརྗོད་དོན་མ་འདྲ་བ་གི་ཐོག་ནས་བོད་ནང་དུ་ཞི་རྒོལ་ཆེན་མོ་བྱུང་སྟེ་ལོ་ངོ་10འཁོར་བའི་དུས་དྲན་སྲུང་བརྩི་བྱ་རྒྱུ་འདི་ཡིན་ན། བོད་མི་ནང་ཁུལ་ལ་མཚོན་ན་ཡང་གལ་ཆེན་པོ་ཆགས་ཡོད་པ་རེད་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་དེ་སྔོན་འདེམས་ཐོན་རྒྱང་སྲིང་བྱས་མྱོང་བ་གི་དབྱིན་འབྲུག་ཚན་སྡེབ་ཀྱི་གཏམ་རྒྱུད་ཅེས་པའི་གཞས་དེ་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།